ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ད་མི་མང་ལྷན་རྒྱས་དང་སྤུན་ཀྱག་ཀུན་ལ་ཐོག་མར་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་རང་དེ་རིང་ད་ང་རང་གང་དྲན་པའི་སྙིང་གཏམ་ལབ་ན་ད་གང་དྲན་པའི་བསམ་ཚུལ་ལབ་ན་ཡང་དེ་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་སྤུན་ཀྱག་ཀུན་ལ་ཕན་ཐོགས་པའི་གི་རེ་བ་ཞིག་བཞག་ནས་དེ་འདྲ་ཞིག་གི་ངོས་ནས་ད་ཚིག་གཉིས་གསུམ་ཞིག་མ་བཤད་ན་དྲན་སོང་། ད་མི་ཚེ་ལབ་ཡ་དེ་ང་ཚོ་དེང་སང་དུས་རབས་དེ་ད་རྒྱུ་དཔལ་འབྱོར་པེ་ཤ་མེད་པ་ཞིག་ཡིན་ན་ད་མི་ཚེ་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་མ་རེད་ཟེར་ལབ་ནས། ད་མི་ཚང་མ་གིས་ད་མང་ཆེ་ཞིག་དེ་འདྲ་བྱས་ནས་བཤད་བསྡད་ཀྱི་ཡོད་རེད། མི་ཚེ་འདི་སྲིད་པ་ཁམས་གསུམ་འཁོར་བ་འདི་ལ་བསྡད་པའི་རིང་དེ་ལ་པེ་ཤ་གིས་ང་ཚོ་བདེ་སྐྱིད་ཅིག་ཕུན་སུམ་ཚོགས་པ་སྤྲད་ཐུབ་ཡ་དཀའ་ལས་ཁག་པོ་རེད། གནས་སྐབས་གནས་སྐབས་ཙམ་གྱིས་མ་གཏོགས་མཐར་ཐུག་གི་བདེ་སྐྱིད་སྤྲད་ཐུབ་ཡ་དཀའ་ལས་ཁག་པོ་རེད། རྒྱུ་ང་ཚོ་སྐྱེ་བའི་སྐབས་དེ་ཡང་རྒྱུ་དཔལ་འབྱོར་གྱི་དགོས་ཀྱི་ཡོད་མ་རེད། འཁུར་རྒྱུ་ཡོད་མ་རེད། ཤི་བའི་མཐའ་དེ་ཡང་འཁུར་ཡ་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཞི་བདེ་གི་རྩ་བ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ནས་སྒོམ་ཤེས་པའི་གི་ཅིག་མིག་བཙུམ་དེ་རྩ་བ་མ་ཡིན་པ། སེམས་དེ་ལ་བསྒྱུར་བྱ་ཅིག་བཏང་དགོས་ཀྱི་ཡོད་རེད། སེམས་དེ་ལ་བསྒྱུར་བྱ་ཅིག་བཏང་ཐུབ་པ་ཅིག་ཡིན་ན་དེ་ནི་སེམས་དེ་གི་ཞི་བབ། ཞི་བབས་ས་ལ་ད་ཞི་བབས་ལབ་ན་ཡང་སེམས་སྡུག་བསྔལ་ག་ཚོད་ཅིག་སྡུག་ན་སྡུག་བསྔལ་གྱི་འཛིན་པའི་དབང་དུ་མ་འགྲོ་བ། རང་བབས་རང་ཞི་དཔེ་སེམས་ཞི་བར་གནས་པའི་གི་རྒྱུ་རྐྱེན་ཅིག་ཆགས་ཐུབ་པ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་རྒྱུ་དཔལ་འབྱོར་ག་ཚོད་ཅིག་བསགས་པ་ཞིག་ཡིན་ན་ཡང་འདོད་རྔམ་ཆེ་རུ་རྒྱུ་རྔམ་ཆེ་རུ་འབུམ་ཀ་རོར་ཡོད་པ་ཞིག་ཡིན་ན་ཡང་དུང་ཕྱུར་གྱི་དུང་ཕྱུར་དུང་ཕྱུར་གྱི་དུང་ཕྱུར་བཟོ་ཡ་གི་འཆར་གཞི་ཙམ་མ་གཏོགས་འདི་ལ་འཛིན་ཆགས་ཆེ་རུ་འགྲོ་ནས་སྡུག་བསྔལ་ཆེ་རུ་སྤྲད་ཀྱི་རེད་མ་གཏོགས་སྡུག་བསྔལ་རྒྱུ་དཔལ་འབྱོར་ག་ཚོད་ཅིག་བསགས་པ་ཞིག་ན་དེ་གམ་ཅིག་འདོད་རྔམ་ཆེ་རུ་ཆེ་རུ་ཆགས་ཡི་སྐབས་སུ་སྡུག་བསྔལ་ཆེ་རུ་ཆེ་རུ་ཆེ་རུ་ཆགས་འགྲོ་གི་རེད་མ་གཏོགས་བདེ་བ་ཆེ་རུ་ཆགས་འདུག་དཀའ་ལས་ཁག་པོ་རེད། རྒྱུ་མེད་མི་ཡི་གཡོག་པོ་རྒྱུ་ནོར་རྒྱུ་ཡི་གཡོག་པོ་ལབ་ནས་བཞིན། རྒྱུ་ཡོད་མཁན་རྒྱུ་ཡི་གཡོག་པོ་རེད། རྒྱུ་མེད་མཁན་མི་ཡི་གཡོག་པོ། རྒྱུ་ནོར་རྒྱུ་ཡི་གཡོག་པོ། རྒྱུ་མེད་མི་ཡི་གཡོག་པོ་ལབ་ནང་བཞིན་གྱི་ཁོ་རང་བཞིན་ཆོས་ཐམས་ཅད་རྟེན་ནས་རྟེན་འབྱུང་གི་བྱ་བ་རེད། རང་གི་ལས་བསོད་ནམས་གང་བསགས་པ་ཡོད་པ་དེ་ང་ཚོ་ད་སྲིད་པ་ཁམས་གསུམ་འཁོར་བ་བསྡད་པའི་རིང་དེ་ལ་རྒྱུ་ཡོད་པ་ཡིན། རྒྱུ་དཔལ་འབྱོར་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ག་རེ་ཡིན་ན་མེད་ན། ང་ཚོས་རྒྱུད་ཀྱི་བདེ་སྐྱིད་སྤྲད་ལབ་ཡ་དེ་ཡིན་པ་མི་སྲིད་པའི་སྐད་ཆ་རེད། ཡིན་ན་ཡང་གནས་སྐབས་ཙམ་གྱི་བདེ་བ་རེད་མ་གཏོགས་པེ་ཤ་ཡོད་དཔལ་འབྱོར་ཡོད་ཟེར་ལབ་ནས་ང་ཚོ་ཅིག་ག་རེ་ཡིན་ན་ཡང་ལས་ཀ་དེ་དང་འཇིག་རྟེན་གྱི་བྱ་ཚིག་དེ་སྒྲུབ་ཐུབ་ཀྱི་རེད་མ་གཏོགས། ཅིག་སེམས་ལ་དེ་སེམས་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཀྱི་རེད་ལབ་ཡ་དེ་ཡིན་པ་མི་སྲིད་པའི་སྐད་ཆ་རེད། སྤྲད་ཡང་སྤྲད་ཀྱི་མ་རེད། དཔེ་སྡུག་བསྔལ་ཆེ་རུ་ཆགས་ཀྱི་རེད་མ་གཏོགས་སྡུག་བསྔལ་ཆུང་དུ་ཆགས་དཀའ་ལས་ཁག་པོ་རེད་རོ། ད་རྒྱུ་མེད་མི་ཡི་གཡོག་པོ་ཆགས་སྐབས་སུ་མི་ཡི་གཡོག་པོ་ཆགས་བསྡད་ཀྱི་རེད། ཁོ་གི་ཟླ་བ་གླ་ག་ཚོད་ཅིག་འདི་ཟ་བསྡད་བསྡད་ཀྱི་རེད་རོ། ད་རྒྱུ་ནོར་རྒྱུ་ཡི་གཡོག་པོ་ཆགས་སྐབས་སུ་དཔལ་འབྱོར་མང་པོ་ཅིག་ཡོད་རེད་ཡོད་རེད། ད་ཡང་ད་འདི་ལ་དེ་གཡོག་པོ་མང་པོ་ཞིག་ལ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་ཅེ་ན། དེ་ནས་རྒྱུའི་དཔལ་ཤར་དེ་ཟོག་འགྲོ་བའི་གི་ཟོག་འགྲོ་ན་གཡོག་པོ་ཐམས་ཅད་ད། གཡོག་པོ་དེ་ཚོ་ད་བརླག་འགྲོ་བའི་ཉེན་ཁ་ཡོད་རེད་བ། ཡང་ཁ་བྲལ་འགྲོ་བའི་ཉེན་ཁ་ཡོད་རེད་བ། ད་པེ་ཤ་ཡག་པོ་སྤྲད་ཀྱི་མི་འདུག་ལབ་ན་གཡོག་པོ་རྒྱུག་གི་མ་རེད་བ། ཡང་འདི་གི་སྡུག་བསྔལ། པེ་ཤ་དེ་ཟོག་འགྲོ་བའི་གི་སྡུག་བསྔལ། རེད་བ། མིང་གཏམ་སྙན་གྲགས་ཡོད་པ་དེའང་ད་ཡང་མིང་མེད་ཀྱོག་ཆགས་ཡོང་བའི་བསམ་པའི་སེམས་ཁྲལ་འདི་རྒྱུ་དཔལ་འབྱོར་གྱི་བདེ་བ་སྤྲད་ཀྱི་མི་འདུག་བ། རེད་བ། བདེ་བ་མེད་པའི་རྐྱེན་ནི་རྒྱུ་ནོར་ལབ་སྐབས་སུ་ནོར་བའི་བྱ་བྱེད་ཅིག་ཡིན་པ། སྐྱོན་གྱི་བྱ་བྱེད་ཅིག་ཡིན་པའི་གི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་རྒྱུ་ནོར་དེ་ད་ནོར་བའི་ཆ་ཤས་ཡིན་པས་ང་ཚོ་གིས་ངོས་འཛིན་བྱེད་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ང་ཚོ་དངོས་གནས་རྒྱུ་ནོར་ལབ་པ་དེ་མ་འགྲིག་པ་སྐྱོན་གྱི་ཆ་ཡིན་པའི་གི་ཚིག་ཁོ་རང་ལ་རྒྱུ་ནོར་ཟེར་ན། ད་རྒྱུ་ནོར་ལབ་པ་དེ་མ་འགྲིག་པ་སྐྱོན་གྱི་ཆ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ད་མི་ཚེ་འདི་གི་ནང་ལོགས་ལ་བདེ་སྐྱིད་ཕུན་སུམ་ཚོགས་པའི་ཡོན་ཏན་གྱི་རྩ་བ་དེ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་མར་ལྟ་ཐུབ་པའི་ཞིག་གི་གོམས་འདྲིས། པེག་ཊིས་སྦྱོང་བརྡར་གནང་དང་རེད་བ། ང་ཚོ་ཆོས་བྱེད་མཁན་ཅིག་ཡིན་ན་ཆོག་ནང་པ་ཡིན་ན་ཆོག་ཕྱི་པ་ཡིན་ན་ཆོག་སུ་ཞིག་ཡིན་ན་ཆོག་མི་ཞིག་ཡིན་ཕྱིན་ཆད་ང་ཚོ་ཆ་ཚང་མི་རེད། རེད་བ། སྨྲ་ཤེས་དོན་གོ་མིའི་མཚན་ཉིད་ཚང་བསྡད་རྒྱུ་ཅིག་རེད། ཚང་མ་མི་རེད། རེད་བ། དེ་ནས་ཁོ་རང་སྐྱབས་གནས་སྐྱབས་གནས་ལྟ་གྲུབ་འདྲ་མིན་སྣ་ཚོགས་ཤིག་ཡོད་རེད། དེ་ཁོ་རང་གི་ད་ཅིག་ལྟ་གྲུབ་འདྲ་མིན་སྣ་ཚོགས་ཤིག་ཡོད་རེད། འདི་ལ་དགག་པ་རྒྱག་བསྡད་དང་། དགག་པ་རྒྱག་ནས་ང་ཚོ་ལ་རག་ཡ་རྩ་བ་ནས་ཡོད་མ་རེད་ན་ཡང་། ཤི་བའི་མཐའ་དེ་ལ་ང་ཚོ་ ཡི་གེ་གཅིག་ཁུར་ཡ་ཡོད་མ་རེད་རོ། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཆོས་ལབ་ཡ་དེ་རང་ཆོས་གང་བྱེད་ཀྱི་ཡོད་པ་དེ། དེ་ནས་ང་ཚོ་ཆོས་ག་འདྲ་དམ་པའི་ནང་པའི་གི་ཆོས་བྱེད་ཀྱི་ཡོད་ན་འགྲོ། ད་ག་རེ་ཡིན་ན་ལྟ་གྲུབ་ག་རེ་གི་ཆོས་བྱེད་ཀྱི་ཡོད་ན། འདི་སེམས་རྒྱུད་ལ་སྦྱར། སེམས་རྒྱུད་ལ་སྦྱར་ནས་མྱོང་བ་སེམས་འཆར་ཅིག་ཡོང་བ་ཞིག་བྱེད། རང་གི་སེམས་འདི་ལ་ཞི་བདེ་ཞིག་ཡོང་བ་རེད། འདོད་ཆགས་ཉུང་དུ། ཞེ་སྡང་ཉུང་དུ། ཕྲག་དོག་ཉུང་དུ། དུག་གསུམ་ཉོན་མོངས་པའི་གི་བྱ་བ་ཐམས་ཅད་པ་ཉུང་དུ། བྱམས་སྙིང་རྗེ་བྱང་ཆུབ་སེམས་གཞན་ཕན་ལ་བྱམས་པ་དང་བརྩེ་བ་ཞིག་ཡང་ཕར་གནས་ཐུབ་པ་ཞིག་རྒྱུ་དཔལ་འབྱོར་གྱི་སྤྲད་ཀྱི་རྒྱུ་ནོར་མེད་པ་ཞིག་ཡིན་ན་ཡང་སེམས་དེ་དུས་རྒྱུན་ཆད་མེད་པར་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་ཟེར་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངས་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་གྱི་ཡིན་ད་བསམ་པ་གི་སེམས་དེ་འགྱུར་བ་མེད་པ་ཞིག་ལ་སྦྱོང་བརྡར་གནང་། འགྱུར་བ་མེད་པ་ཞིག་ལ་གནས་ཐུབ་པ་བྱེད། པེག་ཊིས་གོམས་འདྲིས་ལབ་ཡ་དེ་སེམས་དེ་སྤྲེའུ་སྨྱོན་པ་ལྟ་བུ་ཞིག་རེད། དེའི་དེ་དེ་ནི་ཅིག་རྡོ་རྗེ་ལྟ་བུ་གི་པ། འཇིགས་པ་མེད་པ་འགྱུར་བ་མེད་པ་ལངས་ཏེ་རྡོ་རྗེ་ལྟ་བུ་ཞིག་གི་པ། སེམས་དེ་དུས་རྒྱུན་ཆད་མེད་པ་ཕ། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་ཡ་ཅིག་རིགས་དྲུག་གི་སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངས་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་ཐུབ་པ་བྱེད་ཀྱི་ཡིན་ད་བསམ་པ་དེ། དེ་ནི་ཉི་མ་ཤར་ག་ལྟ་ཉི་མ་ཤར་བ་ཉི་མ་ནུབ་པ་ལྟ་བུ་མ་ཡིན་པ་དངོས་གནས་རྡོ་རྗེ་ལྟ་བུ་འཇིགས་པ་མེད་པ་འགྱུར་བ་མེད་པ་དེ་ཕར་གནས་ཐུབ་པ་ཞིག་བྱེད་དང་། ད་དེ་སེམས་ལ་ཞི་བདེ་ལྡན་པ་ཡོང་གི་རེད། ལུས་ལ་ན་ཚ་ཉུང་དུ། སེམས་ལ་བདེ་སྐྱིད་ཆེ་རུ། གི་བྱ་ཚིག་དེ་དེ་རེད། དེ་འདྲ་ཡིན་དུས་ག་ཚོད་རྒྱུ་ནོར་དཔལ་འབྱོར་ལབ་ཡ་དེ་གི། རྒྱུ་ནོར་ལབ་ཡ་གི་ནོར་བའི་ཆགས་པ་ནི་མ་འགྲིག་པའི་ཆ་ཅིག་ཆགས་དུས་ག་ཚོད་འདི་གི་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཡ་དེ་ཡིན་པ་མ་སྲིད་པའི་སྐད་ཆ་རེད་ཟེར། ཡིན་པ་མ་སྲིད་པའི་སྐད་ཆ་རེད་ལ་ཡང་། དེ་འདྲ་ཡིན་དུས་སྐབས་སུ་རྒྱུ་ནོར་དཔལ་འབྱོར་ངས་མ་བསགས་སྐད་ཆ་བཤད་གི་མེད། བསགས་དགོས་དགོས་རེད། གང་ཐོབ་པ་དེ་ཟ་འཐུང་རེད་བ། དེ་སེམས་ལྷོད་ལྷོད་བྱས་ནས་བཞུགས་དགོས་ཡ་དེ་ང་ཚོ་གི་འགན་ཁུར་ཅིག་རེད་འདུག་རེད་བ། རྒྱུ་ནོར་དཔལ་འབྱོར་ལ་འཛིན་པ་ཆེན་པོ་ཞིག་བྱས་ནས་དེ་ནས་ཅིག་གི་ལས་རྒྱུ་འབྲས་མི་རྒྱུ་གི་ལས་ཀ་ཅིག་བྱེད་པ་ཞིག་ན་རང་ཚེ་ད་ལྟ་ཡིན་ནའང་ཕུང་། ཚེ་ཕྱི་མ་ཡིན་ནའང་ཕུང་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་རང་གི་མི་ཚེ་འདི་ལ་ཤ་ཚ་ཅིག་དང་བརྩེ་བ་ཞིག་བཞག་ནས་མི་ཚེ་འདི་གྱོང་ཁུར་མེད་པ་མི་ཚེ་ཞིག་བྱེད་རེད་བ། བསྡད་པའི་སྲིད་པ་ཁམས་གསུམ་འཁོར་བ་འདི་ལ་བསྡད་པའི་རིང་འདི་ལ་ཡང་རང་རང་དགའ་བ་དང་སྤྲོ་བ་ཞིག་ཡོད་པ་བྱེད། ཤི་བའི་མཐའ་འདི་ལ་ཡང་དགའ་བ་དང་སྤྲོ་བའི་སྒོ་ནས་འགྲོ་ཐུབ་པ་ཞིག་བྱས་ན། ད་ཁོ་མི་སྨྲ་ཤེས་དོན་གོ་མི་མཚན་ཉིད་ཚང་བའི་གི་ད་ལ་རྒྱ་རེད་ཟེར་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་ཚིག་ནོར་བ་དང་དོན་ནོར་བ་དེ་འདྲ་མང་པོ་བྱུང་སྲིད་པ་རེད། ང་རང་ཡོན་ཏན་མེད་རྒྱུ་ཅིག་རེད། དེ་འདྲ་ཡིན་དུས་སྐབས་སུ་བླ་མ་དང་དགེ་བའི་བཤེས་གཉེན་གྱི་ཡོངས་རྫོགས་པ་ཐམས་ཅད་ལ་རྒྱུགས་སྤྲོད་ཟུང་འབྲེལ་དང་ང་དང་ང་འདྲ་བོ་སློབ་སྦྱོང་མེད་རྒྱུ་ཡོངས་ལ་ཅིག་ཕན་ཐོགས་པའི་གི་རེ་བའི་ངོས་ནས་ང་རང་གང་དྲན་པའི་ད་སྙིང་གཏམ་ལབ་ན་གང་དྲན་པའི་བསམ་ཚུལ་འདྲ་ཞིག་མ་དེ་འདྲ་བྱས་ནས་བཤད་བཞག་པ་ཞིག་ཡིན། དེ་འདྲ་ཡིན་དུས་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཚང་མ་བཀྲ་ཤིས་བདེ་ལེགས།